ལས་འགུལ་སྣེ་ཁྲིད་པའི་ཉེས་མིང་འོག་ཟླ་གཅིག་ཙམ་རིང་རྔ་པ་རྫོང་ནས་བཀག་ཉར་བྱས་ཤིང་། ཕྱི་ལོ་2008ཟླ་གསུམ་པའི་ཚེས་16ཉིན་གྱི་ཞོགས་ཀར་རང་ཁྱིམ་ནས་ཉེན་རྟོག་པས་ཐེངས་གཉིས་པ་འཛིན་བཟུང་བྱས་ཏེ། ཟླ་ཤས་རིང་བཀག་ཉར་བྱས། ཁོང་གི་ཆུང་མས་རྔ་པ་རྫོང་ཐོག་ནས་དཔེ་དེབ་དང་འོད་སྡེར་ཚོང་འགྲེམས་དང་། གཡར་ལེན་བྱེད་སའི་ལྷ་མོའི་བླ་མཚོའི་སྒྲ་སྙན་གླིང་ཞེས་པའི་ཚོང་ཁང་ཞིག་གཉེར་བཞིན་ཡོད་པ་དང་། ཁོང་གཉིས་ལ་ཕྲུ་གུ་གཉིས་ཡོད་འདུག་ཕྱི་ལོ་2010ལོར་ཁོང་འཛིན་བཟུང་བྱས་རྗེས། རྔ་པ་ཉེན་རྟོག་མི་སྣས་ཚོང་ཁང་ནང་སྔོག་བཤེར་བྱས་ཏེ། གློག་ཀླད་ཆུང་ཆུང་ཞིག་དང་ཅ་དངོས་གཡར་ལེན་བྱེད་སྐབས་ཐོ་འགོད་བྱེད་སའི་འབྲི་དེབ། དེ་བཞིན་དེབ་གཟུགས་མ་ཡིན་པའི་རྩོམ་ཡིག་འགའ་རེ་བཅས་ཁྱེར་ཡོད་འདུག་ཁོང་གིས་སློབ་སྦྱོང་བྱེད་ས་མཛོད་དགེ་བོད་ཡིག་སློབ་འབྲིང་མཐོ་འབྲིང་ཐོན་རྗེས། ཁམས་དར་རྩེ་མདོ་མི་རིགས་དགེ་ཐོན་ཆེད་གཉེར་སློབ་གྲྭ་ནས་བོད་ཀྱི་ཐུན་མོང་རིག་གནས་ཁག་ལ་སྦྱང་བ་མཐར་ཕྱིན་རྗེས། རིམ་བཞིན་དར་རྩེ་མདོ་རྫོང་དང་རྔ་པ་རྫོང་གཉིས་ཀར་དགེ་རྒན་གྱི་ཕྱག་ལས་གནང་དང་གནང་མུས་ཡིན་འདུག་པ་བཅས། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་600ནི། གཞན་དོན་ཆེད་རང་ལུས་དང་རང་སྲོག་དོར་བ་ནི་འཚེ་བའི་ལས་མ་ཡིན། འདོན་སྤེལ་ཕྱི་ལོ་2011ཟླ་10པའི་ཚེས་22ཉིན་ཤཱཀྱའི་བུ་ནས། རྔ་པ་ཀིརྟི་དགོན་པའི་དགེ་འདུན་པས་གཙོས། མདོ་སྟོད་སྨད་ཁུལ་གྱི་བོད་མི་གཞོན་སྐྱེས་རྣམས་ཀྱིས་བོད་མི་ས་ཡ་དྲུག་གི་རང་དབང་བདེ་སྐྱིད་ཀྱི་ཆེད་རང་ལུས་མེར་སྲེག་སྟེ་རང་སྲོག་འདོར་བཞིན་པ་འདི། རྒྱ་ནག་གཞུང་གིས་ནང་པའི་ལྟ་སྤྱོད་ལ་འགལ་ཚུལ་དང་། དྲག་ལས་ཡིན་ཚུལ་དྲིལ་བསྒྲགས་བྱེད་བཞིན་པ་ནི་ནང་ཆོས་ཀྱི་གོ་རྟོགས་མེད་པ་དང་། ཆབ་སྲིད་དགོས་དབང་གིས་འཁྱོག་བཤད་བྱས་པའི་རྫུན་གཏམ་ཞིག་ཡིན། གཞན་དོན་ཆེད་རང་ལུས་དང་རང་སྲོག་དོར་བ་ནི་ནང་པའི་ལྟ་སྤྱོད་དང་མི་འགལ་ཞིང་། དྲག་སྤྱོད་ཕར་བཞག་འཚེ་བའི་ལས་ཙམ་ཡང་མ་ཡིན་པ་ནི། ནང་པའི་གཞུང་ཆེན་མོ་རྣམས་དང་འཚེ་མེད་ཞི་བའི་ལམ་སྟོན་པ་རྣམས་ཀྱིས་གསུངས་ནས་ར་སྤྲོད་གསལ་པོ་བྱེད་ཐུབ། དང་པོ། ཆོས་ཀྱི་དོན་དུ་རང་གི་ལུས་སྲོག་གཏོང་འོས་པ་དང་བཏང་བའི་དཔེ་མཚོན་སྐོར། དང་པོ། མངོན་རྟོགས་རྒྱན་ལས། ཆོས་ཀྱི་དོན་དུ་སྲོག་གཏོང་བ་ཞེས་གསུངས་ཤིང་། དེ་ཡི་དོན་ནི། གཅིག་ཏུ་གཞོལ་བ་ཉིད་ཀྱིས་རྣམ་པ་ཐམས་ཅད་མཁྱེན་པ་ཉིད་ལ་སོགས་པའི་ཆོས་ཀྱི་དོན་དུ་སྲོག་གཏོང་བ་ཞེས་བྱ་བ་བཞི་ནི་ལམ་གྱི་རྣམ་པ་ཡིན་ཏེ་ཞེས་གསུངས། འགྲེལ་པ་དོན་གསལ་ལས། གཉིས་པ། བླ་མ་50པ་ལས། རང་གི་དམ་ཚིག་སློབ་དཔོན་ནི། རྗེ་མིན་བུ་དང་ཆུང་མ་དང་། རང་སྲོག་གིས་དག་བསྟེན་བྱ་ན། ལོངས་སྤྱོད་གཡོ་བས་སྨོས་ཅི་དགོས་ཞེས་གསུངས་ཤིང་། དེའི་དོན་ནི། རང་གི་དམ་ཚིག་གི་སློབ་དཔོན་ནི། རྗེ་མིན་ཏེ། སྦྱིན་པར་དཀའ་བའི་བུ་དང་ཆུང་མ་དང་རང་གི་སྲོག་ཡོན་དུ་ཕུལ་བས་ཀྱང་མཉེས་པར་བྱ་དགོས་ན། ཕྱིའི་ལོངས་སྤྱོད་གཡོ་བ་སྟེ་མི་རྟག་པའི་ཟང་ཟིང་གི་རྫས་ཀྱིས་མཉེས་པར་བྱ་བ་སྨོས་ཅི་དགོས་ཞེས་གསུངས། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་བླ་མ་50པའི་རྣམ་བཤད་ལས། གསུམ་པ། བརྟེན་ནས་འབྱུང་བའི་དེ་ཉིད་གསལ་མཛད་པ། ཐུབ་པའི་ལུགས་བཟང་སྐྱེ་བ་ཐམས་ཅད་དུ། ལུས་དང་སྲོག་ཀྱང་བཏང་ནས་འཛིན་པ་ལ། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར་ཅིག། ཅེས་གསུངས། རྗེ་ཙོང་ཁ་པ་ཆེན་པོའི་གསུང་རྟེན་འབྲེལ་བསྟོད་པ་ལས། བཞི་པ། སྲོག་ལ་བབ་ཀྱང་སྐྱབས་འགྲོ་མི་གཏོང་བ་ཞིག་དགོས་ཏེ། སྔོན་རྒྱ་གར་དུ་ནང་པའི་དགེ་བསྙེན་ཞིག་ མུ་སྟེགས་པ་རྣམས་ཀྱིས་བཟུང་ནས་ཁྱོད་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་པར་གཏོང་ན་མི་གསོད། དེ་མི་གཏོང་ན་ཁྱོད་གསོད་པ་ཡིན་ཞེས་ཟེར་བ་ལ། ངས་ཚིག་ཙམ་དུ་ནི་དཀོན་མཆོག་གི་སྐྱབས་འགྲོ་གཏོང་། སྙིང་ཐག་པ་ནས་མི་གཏོང་ཟེར་བས། དགེ་བསྙེན་མུ་སྟེགས་པ་རྣམས་ཀྱིས་བསད་པ་ཡིན་ཏེ། དེ་ལྟ་བུ་ཞིག་ཅིས་ཀྱང་དགོས། ཞེས་གསུངས། རྫ་དཔལ་སྤྲུལ་གྱི་གསུང་ཀུན་བཟང་བླ་མའི་ཞལ་ལུང་ལས། ལྔ་པ། བཅོམ་ལྡན་འདས་སྔོན་རྒྱལ་པོ་སེམས་ཅན་ཆེན་པོ་སྐྱེ་བ་བཞེས་པའི་སྐབས་སུ་སྟག་མོ་ལ་ལུས་སྦྱིན་པའི་ཚུལ། བདག་རྒྱལ་པོ་ཡུན་རིང་པོ་ནས་འཁོར་བ་ན་འཁོར་ཞིང་ལུས་དང་སྲོག་གྲངས་མེད་པ་ཞིག་ཆུད་ཟོས་ཏེ། བར་འགར་འདོད་ཆགས་ཀྱིས་ཤར། བར་འགའ་ནི་ཞེ་སྡང་གིས་ཤར། བར་འགའ་ནི་གཏི་མུག་གིས་ཤར། ལུས་བཏང་སྟེ་ཆོས་ཀྱི་ཕྱིར་བསོད་ནམས་ཀྱི་ཞིང་དང་ལན་འགའ་ཡང་མ་འཕྲད་པའི་ལུས་འདི་ཅི་རུང་སྙམ། བསམ་པ་ཐག་བཅད་ནས། ཞེས་དང་། སྟག་མོ་ཚང་གང་ན་འདུག་པར་མྱུར་དུ་སོང་ནས་སྟག་མོའི་དྲུང་དུ་ཉལ་བ་དང་། སྟག་མོ་ཁ་འཐམས་ནས་ཟ་མ་ནུས་སོ། དེའི་ཚེ་རྒྱལ་པོས་ཤིང་གི་ཚེར་མ་རྣོན་པོས་ལུས་ལ་ཁྲག་ཕྱུང་ནས་སྟག་མོ་ལ་ལྡག་བཅུག་པ་དང་། ཁ་ཡང་ཕྱེ་ནས་ལུས་ཀྱི་ཤ་མ་ལུས་པར་ཟོས་སོ་ཞེས་གསུངས། མདོ་མཛངས་བླུན་ལས། དྲུག་པ། བཅོམ་ལྡན་འདས་སྔོན་རྒྱལ་པོ་བྱམས་པའི་སྟབས་ཀྱིས་སྐྱེ་བ་བཞེས་པའི་སྐབས། གནོད་སྦྱིན་རྣམས་ལ་རང་གི་ལུས་ཀྱི་ཁྲག་སྦྱིན་པའི་ཚུལ། དེའི་ཚེ་གནོད་སྦྱིན་ལྔ་ཞིག་རྒྱལ་པོ་བྱམས་པའི་སྟབས་དྲུང་དུ་འོངས་ནས་འདི་སྐད་ཅེས་སྨྲས་སོ། བདག་ཅག་གི་སྲས་ནི་མི་ཡི་མདངས་དང་ཁྲག་ལ་ལྟོས་ཏེ་ལུས་དང་སྲོག་འཚོ་བ་ལས། རྒྱལ་པོ་ཀ་ཏ་སྟེ་ཐམས་ཅད་དགེ་བ་བཅུ་ལ་གནས་པས་བདག་ཅག་ཟས་དང་སྐོམ་མ་རྙེད་དེ། ཉམ་ཐག་ནས་སྲོག་ལ་བབ་བོ། རྒྱལ་པོ་ཆེན་པོ་བདག་ཅག་ལ་ཡང་ཐུགས་མི་བརྩེའམ་ཞེས་གསོལ་ནས། རྒྱལ་པོས་ཀྱང་དེ་དག་ལ་སྙིང་བརྩེ་བའི་ཕྱིར་ལུས་ཀྱི་ཡན་ལག་ལྔ་ལས་རྩ་ལྔ་བཅད་ནས། གནོད་སྦྱིན་རྣམས་སོ་སོ་ནས་སྣོད་གཟིར་ཏེ་ཁྲག་ལས་ངན་པར་འཐོར་དུ་བཅུག་གོ་ཞེས་གསུངས། མདོ་མཛངས་བླུན་ལས། བདུན་པ། བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས་སུ་ཡུལ་ཨིནྡྲ་ནཱི་ལའི་ཡུལ་དུ་ཚུལ་ཁྲིམས་རྣམ་པར་དག་པ་སྲུང་བའི་དགེ་བསྙེན་ཞིག་གི་མདུན་དུ་བུ་མོ་ཞིག་གིས་བསླུ་བའི་རྣམ་པ་མང་པོ་བྱས་པའི་ཚེ་ན། དགེ་ཚུལ་དེས། བདག་ནི་སངས་རྒྱས་དང་ཆོས་དང་དགེ་འདུན་སྤོང་བ་མ་ལགས། མཁན་པོ་དང་སློབ་དཔོན་སྤོང་བ་མ་ལགས། ཚུལ་ཁྲིམས་སྤོང་བ་མ་ལགས་ཀྱིས། ཚུལ་ཁྲིམས་སྲུང་བའི་སླད་དུ་ལུས་འདི་སྤོང་ངོ་། བདག་གར་སྐྱེས་ཀྱང་སངས་རྒྱས་ཀྱི་བསྟན་པ་ལ་རབ་ཏུ་བྱུང་བ་དང་། ཚངས་པ་ཚངས་པར་སྤྱོད་པ་རྣམ་པར་དག་པ་དང་། ཟག་པ་ཟད་པ་དང་འབྲས་བུ་གྲུབ་པའི་རྒྱུར་གྱུར་ཅིག་ཅེས་སྨོན་ལམ་བཏབ་ནས་རང་གི་མགུལ་བ་བཅད་དེ་ཚེ་འཕོས་སོ། ཁྲག་གིས་ས་གཡོགས་ནས་ལུས་ཀྱང་ཁྲག་གིས་དམར་པོ་གྱུར་ཏོ་ཞེས་གསུངས། མདོ་མཛངས་བླུན་ལས། བརྒྱད་པ། བྱང་ཆུབ་སེམས་དཔའ་རྟག་ཏུ་ངུས་བྱང་ཆུབ་སེམས་དཔའ་ཆོས་འཕགས་ལས་ཆོས་ཉན་པའི་ཕྱིར་དུ། རང་གི་ལུས་བཙོང་བར་འདོད་པའི་སྐབས་ལྷ་དབང་པོ་བརྒྱ་བྱིན་གྱིས་ཉམས་སད་པའི་ཆེད། བྲམ་ཟེའི་ཁྱེའུ་ཞིག་ཏུ་སྤྲུལ་ནས་ལུས་ཉོས་པ་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེས་ མཚམས་མཚམས་མེད་པར་རང་གི་ལུས་ཀྱི་བརླ་གཡས་པའི་ཤ་བཏོགས་ནས་མཚོན་རྣོན་པོས་ལུས་ཕུག་སྟེ། ཁྲག་བསྲེག་ཅིང་རུས་པ་གཅོག་ཏུ་རྩིག་པའི་དྲུང་དུ་ཕྱིན་ཏོ། ཞེས་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ཀྱིས་ཆོས་གསུངས་པའི་ས་ཕྱོགས་སུ་ཕྱི་དོར་གྱི་ཆག་ཆག་འདེབས་པར་འདོད་ཀྱང་། རྡུལ་གྱི་ཆུ་ཐམས་ཅད་མི་སྣང་བར་བྱས་པས་བྱང་ཆུབ་སེམས་དཔའ་རྟག་ཏུ་ངུས། བདག་གི་ལུས་ཕུག་པ་ཁྲག་གི་ས་ཕྱོགས་འདིར་ཆག་ཆག་འདེབས་པོ་སྙམ་ནས། མཚོན་རྣོན་པོས་རང་གི་ལུས་ཕུག་བྲལ་ཏེ། ཁྲག་གི་ས་ཕྱོགས་དེའི་ཁོར་ཡུག་ཏུ་ཆག་ཆག་བཏབ་བོ། ཚོང་དཔོན་གྱི་བུ་མོ་ལ་སོགས་པ་500་པོ་དེ་དག་གིས་ཀྱང་། མཚོན་རྣོན་པོ་རང་རང་གི་ལུས་ལས་བྱུང་བའི་ཁྲག་གི་ས་ཕྱོགས་དེར་ཆག་ཆག་བཏབ་བོ་ཞེས་གསུངས། རྗེ་ཙོང་ཁ་པ་ཆེན་པོའི་གསུང་འཕགས་པ་ཀུན་འདུས་རྟོགས་བརྗོད་ལས། ཨའོ་དགོངས་དག་རྗེ་ཙོང་ཁ་པ་ཆེན་པོའི་གསུང་འཕགས་པ་རྟག་ངུའི་རྟོགས་བརྗོད་ལས། དགུ་པ། དེ་ཡང་སྔོན་ཆད་བདག་ཅག་གི་སྟོན་པ་དེད་དཔོན་སྙིང་རྗེ་ཆེན་པོར་སྐུ་སྐྱེ་བ་བཞེས་སྐབས། སྐྱེ་བ་500་དང་བཅས་རྒྱ་མཚོ་ཆེ་བའི་ལམ་དུ་མི་ནག་མདུང་ཐུང་ཅན་བྱ་བའི་ཆོས་རྐུན་གདུག་པ་ཅན་ཞིག་ཚོང་པ་500་གསོད་དུ་བྱུང་བས། ཁོང་གི་ཐུགས་དགོངས་ལ། ཚོང་པ་500་པོ་འདི་དག་ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ་ཤ་སྟག་ཡིན་པས། འདི་ཐམས་ཅད་མི་གཅིག་གིས་བསད་ན། འདི་བསྐལ་པ་དཔག་ཏུ་མེད་པའི་བར་དམྱལ་བར་གནས་དགོས་པར་གྱུར་བས་སྙིང་རེ་རྗེ། དེ་བས་ངས་འདི་བསད་ན་འདི་ཡི་དམྱལ་བར་མི་འགྲོ་བར་འདུག་པས། ང་རང་དམྱལ་བར་སོང་ཡང་ཐབས་མེད་སྙམ་དུ་བློ་སྟོབས་ཆེན་པོས་དགོངས་ནས་ཆོམ་རྐུན་དུ་བསད་པས་བསྐལ་པ་7000་ཚོགས་རྫོགས་པ་ཡིན། དེ་ཡང་ལྟར་སྣང་ལ་མི་དགེ་བ་ཡིན་ཏེ། ཁོང་བྱང་ཆུབ་སེམས་དཔའ་ཞིག་གིས་དངོས་སུ་མི་ཞིག་བསད་པ་ཡིན། དོན་དུ་དགེ་བ་ཡིན་ཏེ། ཁོང་ལ་རང་འདོད་ཀྱི་འཁྲིས་མེད་ཅིང་། འཕྲལ་དུ་ཚོང་པ་500འི་སྲོག་བསྐྱབས་པ་དང་། ཕུགས་སུ་མི་ནག་མདུང་ཐུང་ཅན་དམྱལ་བའི་སྡུག་བསྔལ་ལས་བསྐྱབས་པའི་དགེ་བ་རླབས་པོ་ཆེར་གྱུར་བ་ཡིན་ཞེས་གསུངས། རྫ་དཔལ་སྤྲུལ་གྱི་ཀུན་བཟང་བླ་མའི་ཞལ་ལུང་ལས། 10་པ། མདོར་ན། ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་བསླབ་པའི་དུས་སུ། ཆོས་ཚིགས་བཅད་རེ་བཤད་དུ་སྐུ་ལུས་ལ་མར་མེ་1000་བཙུགས་པ་དང་། ལྕགས་གཟེར་1000་བཏབ་པ་སོགས། དམ་པ་གོང་མ་རྣམས་ཀྱིས་ཆོས་ཀྱི་ཆེད་དུ་དཀའ་སྤྱད་དཔག་མེད་མཛད། ཅེས་གསུངས། ཀིརྟི་བློ་བཟང་འཕྲིན་ལས་ཀྱི་གསུང་ལམ་རིམ་ལས། གཉིས་པ། དགེ་ཚུལ་སློང་གིས་རང་སྲོག་བཅད་པའི་ཕམ་པ་དང་ཕམ་འདྲའི་ཉེས་བྱས་སུ་མི་འགྱུར་བའི་སྐོར། དང་པོ། ལྟུང་བའི་ངོ་བོ་ནི། བཅས་པའི་རྟེན་ཅན་དགེ་སློང་གིས་མི་གཞན་གསོད་སེམས་ཀྱིས་རང་ངམ་བསྐོས་པས་གསོད་པའི་སྦྱོར་བ་བྱས་པ་དེའི་རྐྱེན་གྱིས་ཤི་བ་ལས་གྱུར་པའི་ལྟུང་བ་དངོས་གཞིའོ། ཞེས་དང་། གཞི་ཡི་ཡན་ལག་ལ་གཉིས་ཏེ། མིའམ་མི་ཆགས་པ་ཡིན་པ་དང་། རྒྱུད་ཀྱི་སྒོ་ནས་གཞན་ཡིན་པ་སྟེ། མིའི་འགྱུར་བའོ་ཞེས་པ་དང་། འོད་ལྡན་རྩ་འགྲེལ་ལས། མི་གཞན་ཡིན་ལ་ཞེས་བཤད་པས་སོ། སེར་བ་མི་མ་ཡིན། བསད་ན་བོང་བུ་དང་། དུད་འགྲོ་བསད་ན་ལྟུང་བྱེད་དང་། བདག་ཉིད་བསད་ན་བོང་བུའོ་ཞེས་གསུངས་སོ། འདུལ་བ་མཚོ་ཊཱིཀ་ལས། གསུམ་པ། སྤྱིར་རང་སྲོག་བཅད་པས་སྲོག་གཅོད་ཀྱི་ལས་དངོས་གཞིར་མི་འགྱུར་བའི་སྐོར། དང་པོ། མཛོད་རྩ་བར། སྲོག་གཅོད་པ་ནི། བསམ་བཞིན་དུ་མ་ནོར་བ་ནི། གཞན་བསད་པའོ་ཞེས་གསུངས། དེའི་དོན་ནི། བསམ་བཞིན་དུ་ཞེས་པས། མ་བསམ་པར་ཤི་བ་ལ་ཉེས་པ་མེད་པར་བསྟན། མ་ནོར་བར་ཞེས་པས། ལྷས་སྦྱིན་ལྟ་བུ་གསོད་པའི་སྦྱོར་བ་བྱས་ནས། གཞན་མཆོད་སྦྱིན་དང་ནོར་ནས། མཆོད་སྦྱིན་བསད་ཀྱང་ལས་ལམ་གྱི་དངོས་གཞི་མི་འབྱུང་བར་བསྟན། གཞན་ཞེས་པར་རང་བསད་པ་ལ་ལས་ལམ་གྱི་དངོས་གཞི་མི་འབྱུང་བར་བསྟན་ཏོ་ཞེས་གསུངས། རྗེ་དགེ་འདུན་གྲུབ་པའི་མཛོད་འགྲེལ་ལས། གཉིས་པ། དེ་ལ་སྲོག་གཅོད་ཀྱི་གཞི་ནི། སྲོག་དང་ལྡན་པའི་སེམས་ཅན་ཏེ། དེ་ཡང་གསོད་པ་པོ་རང་ཉིད་གསོད་ན་སྦྱོར་བའི་སྡིག་པ་ཡོད་ཀྱི། མཐར་ཐུག་མེད་པ་ལ་དགོངས་ནས་རྣལ་འབྱོར་སྤྱོད་པའི་ས་ལས་སྲོག་ཆགས་ཕ་རོལ་པོ་ཞེས་གསུངས་སོ་ཞེས་གསུངས། བྱང་ཆུབ་ལམ་རིམ་ཆེན་མོ་ལས། གསུམ་པ། ནོར་བར་བསད་པ་དང་བདག་བསད་པས་ནི། སྲོག་གཅོད་པའི་སྦྱོར་བ་ཙམ་དུ་འགྱུར་གྱི། དངོས་སུ་ནི་མི་འགྱུར་ཏེ། དང་པོ་ལ་བསམ་པའི་དོན་མ་རྫོགས་པའི་ཕྱིར་དང་། གཉིས་པ་ལ་རྫོགས་པ་ན་ལུས་གཞན་བསྐྱེད་པའི་ཕྱིར། ཞེས་གསུངས། མཆིམས་མཛོད་ལས། བཞི་པ། འཚེ་བ་མེད་པའི་ལས་འགུལ་ནང་རང་སྲོག་འདོར་བའི་ལས་འགུལ་སྤེལ་ཆོག་པའི་སྐོར། དང་པོ། དེབ་འདི་རྒྱ་གར་རང་དབང་ཞེས་པའི་དེབ། ཁོང་ཁྲོའི་ཆོས་ཀྱི་ཚབ་ཏུ་བརྩེ་བའི་ཆོས་སྟོན་པ་དང་། འཚེ་བའི་ཚབ་ཏུ་རང་ཉིད་བློས་བཏང་བྱ་དགོས་པ་དེ་འཇོག་ཅེས་གསུངས། གྷན་དྷིའི་གསུང་རྒྱ་གར་རང་དབང་ལས། གཉིས་པ། ཁྱེད་རང་གང་དུ་མ་རབས་ཀྱི་ལས་ཀ་བྱེད་པ་དེར་འབྱོར་ཏེ། མདུན་གྱི་སྲོག་ལེན་རྒྱུའི་ཚབ་ཏུ་རང་སྲོག་གཏོང་དགོས་པ་ཡིན་ཞེས་གསུངས། གྷན་དྷིའི་གསུང་རྒྱ་གར་རང་དབང་ལས། གསུམ་པ། སྐྱེ་བོ་གཞན་བློས་བཏང་བ་ལས་རང་ཉིད་བློས་བཏང་བ་དེ་བཟང་བ་ཡིན། གྷན་དྷིའི་གསུང་རྒྱ་གར་རང་དབང་ལས། བཞི་པ། ཇི་སྲིད་གཉའ་གནོན་པ་དེས་བཏུལ་མ་ཐུབ་པ་དེ་སྲིད་སྡུག་རང་འཁུར་དང་། སྲོག་ཐོག་ཉེས་ཆད་ཚུན་ཆོད་འཁུར་རྒྱུའི་གྲ་སྒྲིག་དགོས་ཞེས་གསུངས། བདག་ཉིད་ཆེན་པོ་གྷན་དྷིའི་གསུང་རྩོམ་གཅེས་བཏུས་ལས། ལྔ་པ། མཚམས་མེད་ཀྱི་དངོས་ཡོད་ཀྱི་གོ་དོན་ནི། ཁྱེད་ཀྱིས་སུ་ཞིག་གི་ཡིད་སྡུག་བསྔལ་བར་མི་བྱེད་པ་དང་། ཁྱེད་ལ་རང་གི་དགྲ་བོར་བརྩི་བ་དེའི་ཐོག་ཏུའང་གུ་ཡངས་མིན་པའི་བསམ་ཚུལ་གང་ཡང་ཡིད་ལ་མ་བཞག་པ་དེ་ཡིན་ཞེས་གསུངས། བདག་ཉིད་ཆེན་པོ་གྷན་དྷིའི་གསུང་རྩོམ་གཅེས་བཏུས་ལས། དྲུག་པ། འཚེ་བ་མེད་པའི་ལྟ་གྲུབ་འདིས་གང་བཤད་ཀྱི་ཡོད་ཅེ་ན། མི་ཞིག་གིས་དེ་འདྲ་བའི་ཚུལ་མིན་གྱི་སྤྱོད་པ་ཡིས་བྱས་ན། རང་ཉིད་དེ་ཡི་ལག་ཏུ་རྩིས་སྤྲད་དེ་རང་གི་ ལྟོས་བཅས་རྣམས་ཀྱི་ཆེ་མཐོ་སྲུང་སྐྱོབ་བྱ་དགོས་པ་དེ་རེད། དེའི་ཆེད་དུ་ལག་འཛིང་ལས་ཧ་ཅང་ལྷག་པའི་ལུས་སྟོབས་དང་སྙིང་སྟོབས་དགོས་མཁོ་ཡོད། ཅེས་གསུངས། བདག་ཉིད་ཆེན་པོ་གན་དྷིའི་གསུང་རྩོམ་གཅེས་བཏུས་ལས། བདུན་པ། ཐབས་ལམ་འདི་བདེན་པའི་ཨུ་ཚུགས་ཉམས་ལེན་བྱེད་མཁན་རྣམས་ཀྱིས་གཞན་གྱི་མགོ་བོ་བཅོམ་མ་དགོས་པར་རང་ཉིད་ཀྱི་མགོ་བོ་ཁོ་ན་བཅོམ་དུ་འཇུག་དགོས། རང་ཉིད་ཀྱི་རྣམ་དཔྱོད་ཆ་ཚང་ཚུལ་བཞིན་དུ་འཆི་རྒྱུར་གྲ་སྒྲིག་བྱས་ཏེ་བསྡད་དགོས་པ་ཡིན་ཞེས་གསུངས། བདག་ཉིད་ཆེན་པོ་གན་དྷིའི་གསུང་རྩོམ་གཅེས་བཏུས་ལས། བརྒྱད་པ། གན་དྷིས་ང་ཚོའི་རང་དབང་མ་སོན་སྔོན་ལ་ཁྲག་གི་རྒྱ་མཚོ་རྒྱུག་སྲིད། འོན་ཀྱང་ཁྲག་དེ་དག་ང་ཚོ་རང་ཉིད་ཀྱི་ཁྲག་ཡིན་དགོས། ཞེས་གསུངས། འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་ལྟེ་གནས་ཁང་གི་ཆེད་དེབ་ལས། དགུ་པ། གན་དྷིས་ཨ་ཧིང་ས་ཞེས་པ་འཚེ་བ་སྤངས་པའི་བརྡ་དོན་ནི། སྲོག་གཅོད་མི་བྱེད་པ་དེ་ཡིན་རུང་། དེ་ལས་ལྷག་པའི་བརྡ་དོན་ནི། སྐྱེས་བུ་སུ་ལའང་བརྙས་བཅོས་མི་བྱེད་པ་དང་། རང་གི་དགྲ་ལའང་ངན་སེམས་དང་གནོད་སེམས་གང་ཡང་མ་སྐྱེས་པ་ལ་ཟེར་ཞེས་གསུངས། འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་ལྟེ་གནས་ཁང་གི་ཆེད་དེབ་ལས། 10པ། མ་ཏིན་ལུ་ཀར་གྱིས། མ་ཏིན་ལུ་ཀིན་གྱིས། འཚེ་བ་མེད་པ་ནི་བློ་ཁོག་མེད་པའམ་སྡར་མའི་ཐབས་ལམ་ཞིག་མ་ཡིན། དེ་ལས་ལྡོག་སྟེ་གཞན་གྱིས་རང་ལ་རྡུང་སྐབས་ཕར་ལན་མི་སྤྲོད་པའི་བློ་སྟོབས་དང་དཔའ་མཛངས་བཅས་ཀྱིས། དཔའ་མཛངས་དགོས་ཀྱི་ཡོད། ཅེས་གསུངས། འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་ལྟེ་གནས་ཁང་གི་ཆེད་དེབ་ལས། ལྔ་པ། ཀུན་སློང་སྙིང་རྗེ་དང་ལྡན་ཚེ། དྲག་ལས་ཀྱང་བྱེད་རུང་བའི་སྐོར། དྲག་ལས་དང་དྲག་ལས་མིན་པའི་རིགས་མང་པོ་ཡོད་ཀྱང་། ཕྱི་ཡི་སྣང་ཚུལ་གཅིག་པུས་དབྱེ་བ་འབྱེད་ཐུབ་པར་དཀའ། གལ་ཏེ་གང་ཞིག་གི་ཀུན་སློང་མ་རུང་བ་ཡིན་ན། དེའི་སྣང་ཚུལ་འཇམ་པོ་དང་ཡག་པོ་ཡོད་ན་ཡང་། དོན་དག་ངོ་མའི་ཆ་ལ་དྲག་ལས་རང་ཡིན། དེ་ལས་ལྡོག་སྟེ་གལ་ཏེ་རང་ཉིད་ཀྱི་ཀུན་སློང་དེ་བསམ་པ་རྣམ་དག་ཡིན་པ་རེ་ཞིག་སྦྱོར་ལམ་རྩུབ་མོ་ཡོད་ན། སྦྱོར་ལམ་རྩུབ་མོ་ཡོད་ན་ཡང་གཞི་རྐང་འཚེ་བ་མེད་པའི་ཉམས་ལེན་བྱེད་ཀྱི་ཡོད། ངའི་བསམ་པར་སྙིང་རྗེ་དང་ལྡན་ན། གནད་དོན་གང་ཞིག་རང་ཉིད་མིན་པར་གཞན་གྱི་ཁེ་ཕན་གྱི་ཆེད་དུ་ཡིན་ན། དྲག་ལས་བྱེད་རུང་བ་ཡིན། ཞེས་གསུངས། གོང་ས་མཆོག་གི་བཀའ་སློབ་ཀུན་ཁྱབ་སེམས་ཁུར་དང་འཛམ་གླིང་ཞི་བདེ། ཞེས་གསུངས། གོང་ས་མཆོག་གི་བཀའ་སློབ་ཀུན་ཁྱབ་སེམས་ཁུར་དང་འཛམ་གླིང་ཞི་བདེ་ལས། གཉིས་པ། ཆོས་ལུགས་ཁག་ཚང་མས་ འཚེ་བ་མེད་པ་གཙོ་བོ་འཛིན་གྱི་ཡོད། འཛམ་གླིང་ཞི་བདེ་ཡི་མིང་འཁྱེར་ཏེ། དམག་དཔུང་འབོར་ཆེན་ཕུང་གསོག་བྱེད་པ་ཡོང་གི་ཡོད། འཚེ་བ་མེད་པ་ཡོང་ཐབས་སུ་དམག་དཔུང་བསྡུ་སྐོང་བྱེད་པ་ཧ་ཅང་དཀོན། དེར་བརྟེན། ཞི་བདེ་དང་འཚེ་བ་མེད་པ་གཉིས་ནི་དོན་དག་འདྲ་པོ་ཡིན་ལ། དོན་དག་འདྲ་པོ་ཡིན་ཡང་། མཚམས་རེར་འཚེ་བ་མེད་པ་ཞི་བདེ་ལས་ནུས་སྟོབས་ཆེ་བ་ཆགས་ཀྱི་ཡོད། ནང་སེམས་ཀྱི་ཐོག་ནས་བྱམས་པ་དང་བརྩེ་བ། སྙིང་རྗེ་སོགས་ཀྱི་ཀུན་སློང་དང་ལྡན་པ། གཞན་གྱི་བདེ་དོན་ལ་སེམས་ཁུར་དང་ཐོབ་ཐང་ལ་བརྩི་བཀུར་ཡོད་པའི་ཐོག་ནས། གཞན་ལ་ཉེས་རྡུང་ལྟ་བུ་ཏོག་ཙམ་བྱུང་ཡང་། འཚེ་བའི་ལས་སུ་འགྲོ་གི་མ་རེད། གཞན་ལ་མགོ་སྐོར་དང་བསླུ་བྲིད། ཕ་རོལ་པོ་རྩ་བརླག་གཏོང་འདོད་ཀྱི་ཀུན་སློང་ངན་པ་ཞིག་བཅངས་ཏེ། ཁ་མཁས་ཚིག་སྙན། གདོང་ལ་འཛུམ་མདངས་ལྡན་པ་བྱས་ཏེ། ཕྱིའི་ལུས་ངག་གི་རྣམ་འགྱུར་ལ་འཚེ་བ་མེད་པ་ལྟ་བུ་མཐོང་ཡང་། གཞན་ལ་བསླུ་བྲིད་དང་གནོད་སེམས་ཀྱི་ཀུན་སློང་དང་འགྲོགས་ཡོད་སྟབས། འཚེ་བའི་ལས་ཆགས་ཀྱི་ཡོད། སྤྱིར་བཏང་འཚེ་བ་མེད་པ་ཟེར་བ་དེ་ཚིག་ཙམ་ལ་ལྟ་རྒྱུ་མ་ཡིན་པར་ནང་སེམས་ཀྱི་ཀུན་སློང་གཙང་མ་ལ་རག་ལས་ཡོད་ཅེས་གསུངས། གོང་ས་མཆོག་ནས་ཕྱི་ལོ་2009ཟླ་4པའི་ཚེས་5ཉིན་རྒྱ་གར་ཆོས་ལུགས་རིས་མེད་ཀྱི་ཞི་བདེ་ལྷན་ཚོགས་ཐེངས་གཉིས་པའི་ཐོག་སྩལ་བའི་བཀའ་སློབ་ལས། དེ་ལྟར་ན། བོད་བསྟན་པ་ཆབ་སྲིད་དང་བོད་མི་ས་ཡ་6གི་རང་དབང་བདེ་སྐྱིད་ཀྱི་ཆེད་དུ་རང་སྲོག་བློས་གཏོང་གིས་རང་ལུས་མེར་བསྲེགས་པ་ནི། བསྟན་དོན་དང་གཞན་དོན་གྱི་ཆེད་དུ་རང་གི་ལུས་སྲོག་ཡལ་བར་འདོར་བའི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་མཛད་པ་དང་རྗེས་སུ་མཐུན་པའི་སྤྱོད་པ་རླབས་པོ་ཆེ་ཞིག་ཡིན་ལ། སྤྱིར་རང་སྲོག་བཅད་པ་སྲོག་གཅོད་ཀྱི་ལས་དངོས་གཞིར་མི་འགྱུར་བ་དམ་ཆོས་འདུལ་བའི་དགོངས་དོན་ཡིན་པས། ཆོས་སྲིད་གང་གི་ཆ་ནས་ཀྱང་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་བའི་གནས་ཡིན་ནོ། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་605ནི། རང་ལུས་མེ་སྲེག་གི་ངོ་རྒོལ་སྤེལ་བའི་བརྙན་འཕྲིན་ཐོན་འདུག་ཕྱི་ལོ་2011ཟླ་10པའི་ཚེས་23ལ་སྤེལ། ཕྱི་ཟླ་9པའི་ཚེས་26ཉིན་བོད་ཀྱི་མདོ་སྨད་རྔ་བ་རྫོང་གི་ཁྲོམ་གཞུང་དུ་ཀིརྟི་དགོན་པའི་སྐུ་ཞབས་བློ་བཟང་དཀོན་མཆོག་ལགས་ཀྱིས་རང་ལུས་མེ་སྲེག་བཏང་བའི་སྐབས་ཀྱི་བརྙན་འཕྲིན་པར་ལེན་བྱས་པ་ཞིག་དེ་རིང་རེས་གཟའ་ཉི་མའི་ཉིན་ཕྱི་ཕྱོགས་སུ་འགྲེམས་སྤེལ་བྱས་ཡོད་པ་རེད། སྐུ་ཞབས་བློ་བཟང་དཀོན་མཆོག་ལགས་ནི་ཕྱི་ལོ་2009ལོའི་ཕྱི་ཟླ་2པའི་ཚེས་27ནས་འགོ་བཙུགས་ཏེ། རྒྱ་ནག་གཞུང་ལ་ངོ་རྒོལ་ཆེད་དུ་རང་ལུས་མེ་སྲེག་བཏང་མཁན་10བྱུང་བའི་ནང་ནས་གཅིག་ཡིན་པ་དང་། ཁོང་རྣམས་ཚང་མ་དགུང་ལོ་30མ་ཟིན་པའི་ན་གཞོན་ཤ་སྟག་ཡིན་ཞིང་། དེའི་ནང་ནས་བོད་མི་ལྔ་དྲུག་ཞིག་འདས་གྲོངས་སུ་ཕྱིན་ཡོད་པ་དང་། ད་རེས་བརྙན་འཕྲིན་ནང་དུ་ཐོན་པའི་དགེ་འདུན་པ་བློ་བཟང་དཀོན་མཆོག་ལགས་འཚོ་གནས་ཡོད་པའི་རེ་བ་བྱེད་ཀྱི་ཡོད་པ་རེད། བརྙན་འཕྲིན་དེ་ཕྱི་ཕྱོགས་སུ་འགྲེམས་སྤེལ་ཡོང་ཐབས་གནང་མཁན་ངོས་ནས། བརྙན་འཕྲིན་དེ་པར་རྒྱག་མཁན་དང་ཕྱི་ཕྱོགས་སུ་བསྐུར་ཐབས་ཀྱི་རོགས་རམ་བྱེད་མི་རྣམས་རྒྱ་ནག་གཞུང་གིས་ཤེས་རྟོགས་བྱུང་ན། ཁོང་རྣམས་ལ་ཉེས་ཆད་གཏོང་རྒྱུའི་འཇིགས་སྣང་གིས་ཁོང་ཚོའི་མིང་མིང་འདོན་བྱས་མེད་པ་རེད། ཁོང་ཚོའི་བརྙན་འཕྲིན་ནང་དུ་ལུས་པོ་མེ་སྲེག་གཏོང་བཞིན་པའི་གཞོན་ནུ་དེ་ནི་བློ་བཟང་དཀོན་མཆོག་ཡིན་པ་ར་སྤྲོད་བྱས་ཡོད་པ་དང་། བརྙན་འཕྲིན་འདི་ལ་སྐར་ཆ་34ཡོད་ཅིང་། དེའི་ནང་དུ་བློ་བཟང་དཀོན་མཆོག་ས་ཐོག་ཏུ་ལུས་ལ་གོས་ཕྱེད་ཀ་ཙམ་ལས་མེད་པར་ཁ་སྦུབ་ལོག་ནས་ཡོད་པ་དང་། རྐང་པའི་ངོས་ཡོངས་རྫོགས་མེས་ཚིག་སྟེ་ནག་པོ་གྱུར་བ་མ་ཟད། དེ་ནས་མེ་ཡི་དུ་བ་ཡང་ཐོན་བཞིན་ཡོད་པ་རེད། ད་དུང་བརྙན་འཕྲིན་དེའི་ནང་དུ་བུད་མེད་ཞིག་གིས་བོད་སྐད་ཐོག་དངངས་སྐྲག་གི་ངུ་འབོད་བྱེད་པའི་སྐད་སྒྲ་ཐོས་རྒྱུ་ཡོད་པ་དང་། ཉེན་རྟོག་པའི་མོ་ཊ་ཞིག་དང་། དྲག་ཆས་དམག་མི་འགའ་ཤས་ཤིག་རང་ལུས་མེ་སྲེག་གཏོང་བཞིན་པའི་སྐུ་ཞབས་བློ་བཟང་དཀོན་མཆོག་ལགས་ཀྱི་ཉེ་འཁྲིས། སྐུ་ཞབས་བློ་བཟང་དཀོན་མཆོག་ལགས་ཀྱི་ཉེ་འཁྲིས་སུ་ལངས་ནས་བལྟས་ནས་བསྡད་ཡོད་པ་མ་ཟད། དེའི་ནང་ནས་རྒྱ་མིའི་དྲག་ཆས་དམག་མི་གཅིག་བརྙན་འཕྲིན་པར་རྒྱག་སར་ཐད་ཀར་ཡོང་སྟེ། རྒྱ་སྐད་ནང་བརྙན་འཕྲིན་པར་ལེན་བྱེད་ཆོག་གི་མ་རེད་ཟེར་བཤད་པ་མཐོང་རྒྱུ་ཡོད་པ་རེད། རྒྱ་ནག་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་ཐོག་ཕྱི་ཟླ་9པའི་ཚེས་26རྔ་བ་རྫོང་གི་ཁྲོམ་གཞུང་དུ་རང་ལུས་མེར་སྲེག་བཏང་གནང་མཁན་བློ་བཟང་དཀོན་མཆོག་དང་ཁོང་གི་ཕྱག་རོགས་བློ་བཟང་སྐལ་བཟང་གཉིས་སྐབས་དེར་རྒྱ་མིའི་ཉེན་རྟོག་པས་ལུས་ཐོག་གི་མེ་བསད་པ་དང་། ཉེས་སྐྱེལ་ཐབས་ཏེ་ཁོང་གཉིས་ཀྱི་སྐུ་གཟུགས་ཀྱི་གནས་སྟངས་ཇེ་སྡུག་ཕྱིན་མེད་པའི་གནས་ཚུལ་ངོས་ལེན་བྱས་ཡོད་ཅིང་། རྒྱ་ནག་ཕྱི་སྲིད་ལྷན་ཁང་གིས་བོད་མི་ཚོས་རང་ལུས་མེར་སྲེག་གཏོང་བ་དེར་སྐྱོན་བརྗོད་བྱས་པ་མ་ཟད། དེ་ཚོ་ནི་ཏཱ་ལའི་བླ་མར་རྒྱབ་སྐྱོར་བྱེད་མཁན་ཚོས་སྐུལ་སློང་བྱེད་ཀྱི་ཡོད་པའི་ཉེས་འཛུགས་བྱས་ཡོད་པ་རེད། འོན་ཀྱང་། རེས་གཟའ་སྤེན་པའི་ཉིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཐུབ་བསྟན་བསམ་འཕེལ་ལགས་ཀྱིས་རྒྱ་ནག་གིས་ཤོད་བཞིན་པའི་ཉེས་འཛུགས་དེ་བདེན་པ་མིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དུས་རྟག་ཏུ་འཚེ་མེད་ཞི་བའི་ཐབས་ལམ་དགོངས་པ་བཞེས་མཁན་ཞིག་དང་། རང་ལུས་མེར་སྲེག་བཏང་བ་འཚེ་བ་ཡིན་པ་ངོས་འཛིན་གནང་ཡོད་པ། བོད་ནང་དུ་བོད་མི་ཚོས་རང་ལུས་མེར་སྲེག་གཏོང་བའི་གནས་སྟངས་དེ་དག་ནི་བོད་ནང་གི་ཡ་ང་བའི་གནས་སྟངས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་མཁྱེན་རྟོགས་ཡོང་ཐབས་དང་། བོད་ནང་རྒྱ་ནག་ནང་གཞུང་གིས་དམ་དྲག་གི་སྲིད་བྱུས་ལག་བསྟར་བྱེད་བཞིན་པ་མཚམས་འཇོག་ཡོང་ཐབས་ཆེད་དུ་འབད་བརྩོན་བྱས་པ་ཞིག་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། ཡོང་ཁུངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། ཉེ་ཆར་བོད་ཤར་ཕྱོགས་སུ་བྱུང་བའི་གནས་ཚུལ་དང་འབྲེལ་བའི་ཐོག་གུས་པའི་ཚོར་སྣང་ཕྱི་ལོ་2011ཟླ་10པའི་ཚེས་23ལ་སྤེལ། བར་སྐབས་བོད་ཤར་ཕྱོགས་ནང་བོད་མི་ཚོས་༸གོང་ས་མཆོག་དང་བོད་པའི་སྤྱི་དོན་ཆེད་སྐུ་ལུས་ཀྱི་མཆོད་མེ་འབུལ་བཞིན་པ་དེའི་གཏིང་ཟབ་པའི་གོ་དོན་ང་ཚོས་རྟོགས་དགོས་རྒྱུ་གལ་ཆེན་པོ་ཡིན། དེ་ཞུ་དགོས་དོན་ནི་ཉེ་ཆར་བཞུགས་སྒར་ནས་བརྙན་འཕྲིན་ཞིག་ཐོག་བོད་མི་གཞོན་སྐྱེས་འགའ་ཞིག་གིས་དེའི་སྐོར་དགོངས་ཚུལ་གསུངས་པ་ཞིག་མཐོང་བྱུང་བས་གནད་དོན་དེར་ཐུགས་སྣང་ཡག་པོ་བྱུང་མེད་པ་ཚོར་བ་བྱུང་། ངའི་བསམ་པར་བར་སྐབས་བོད་ནང་བྱུང་བའི་གནད་དོན་དང་དེའི་ཐོག་བཙན་བྱོལ་དུ་ཡོད་པའི་བོད་མི་ཚོས་བྱ་བ་སྤེལ་བ་སོགས་ཀྱི་ཤུགས་རྐྱེན་ཁག་གསུམ་ཐེབས་འདུག་དང་པོ། དེར་དེས་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཚོའི་སྐྱིད་སྡུག་མཉམ་མྱོང་ཡིན་པའི་གནས་སྟངས་དེ་ཤུགས་ཆེར་བཟོས་འདུག་བོད་ནང་གནས་ཚུལ་བྱུང་རྗེས་ཕྱི་སྡོད་བོད་མི་ཚོའི་ནང་སེམས་འགུལ་ཆེན་པོ་ཐེབས་ཡོད་པ་ནི་ང་ཚོའི་ས་ཁུལ་གྱི་བོད་མི་ཚོའི་ཐུགས་ཚོར་ནས་ཐོན་ཐུབ་ཀྱི་འདུག་ཕལ་ཆེར་2008ལོར་བོད་ཡོངས་སུ་རྔམ་སྟོན་བྱུང་རྗེས་ཀྱི་ཚོར་བ་དང་འདྲ་པོ་འདུག་བསམ། ཤུགས་རྐྱེན་གཉིས་པ་ནི། རྒྱལ་སྤྱིའི་སྤྱི་ཚོགས་ལ་བོད་དོན་ལས་འགུལ་དེའི་ཁ་ཕྱོགས་གཞན་ཞིག་ཏུ་འགྲོ་སྲིད་པའི་གནད་དོན་དེ་བསམ་ཚུལ་ཙམ་མིན་པར་དངོས་སུ་ཡོང་སྲིད་པ་དེ་སྟོན་པ་རེད། འཛམ་གླིང་གི་གཞུང་ཁག་ནས་བོད་ནང་བྱུང་བཞིན་པའི་གནས་ཚུལ་ཐོག་ཐུགས་སྣང་ཆེན་པོ་བྱེད་བཞིན་ཡོད་པ་དེ་འབྲེལ་ཡོད་མི་སྣ་ཚོས་བརྗོད་ཀྱི་འདུག་ཤུགས་རྐྱེན་གསུམ་པ་ནི། རྒྱ་ནག་གཞུང་ལ་བོད་ཀྱི་དཀའ་རྙོག་དེ་དྲག་རྩུབ་ཐོག་ སེལ་རྒྱུའི་ཐབས་ལམ་དེ་འགྲིག་གི་མེད་པའི་དྲན་གསོ་ཆེན་པོ་ཞིག་རེད། རྒྱ་ནག་གཞུང་གི་འགན་འཁུར་བ་འགའ་ཞིག་ནི། བོད་ནང་བོད་མི་ཚོས་དཔལ་འབྱོར་གནས་སྟངས་ཡར་རྒྱས་བཏང་བ་ཡིན་ན་འགྲིག་གི་ཡོད་བསམ་གྱི་ཡོད་རུང་། དོན་དངོས་ཐོག་དེས་བོད་མིའི་འདོད་དོན་དེ་གསལ་པོ་རྟོགས་མེད་པ་དེ་དེང་གི་གནས་ཚུལ་ནས་བསྟན་ཡོད། གནས་སྟངས་ཛ་དྲག་ཡིན་པའི་རྟགས་གཅིག་ནི། རྒྱ་ནག་ནང་ཡོད་པའི་མང་ཚོགས་དང་ལྷག་པར་རྒྱ་རིགས་ལས་བྱེད་འགའ་ཞིག་ནས་ཉེ་ཆར་རྔ་པ་ཁུལ་དུ་བྱུང་བའི་གནས་ཚུལ་དེ་ཚོར་ཐུགས་འཚབ་དང་དེའི་འབྱུང་རྐྱེན་གང་ཡིན་མིན་ཐོག་བཀའ་མོལ་ཡོང་གི་ཡོད་པ་གནས་ཚུལ་འདུག། དེ་ལྟར་བོད་ནང་བཞུགས་མཁན་ཚོས་དགོངས་པ་གཏིང་ཟབ་ཀྱི་ལས་འགུལ་འདི་འདྲ་སྤེལ་བའི་དུས་འདིར། ཕྱིར་ཡོད་བོད་མི་ཚོས་ཐོག་མར་གནས་ཚུལ་དེ་ལེགས་པོ་མཁྱེན་ཐུབ་ཐབས་གནང་རྒྱུ་དང་། དེ་ནས་ལས་འགུལ་གང་སྤེལ་རུང་འཕྲལ་སེལ་ཆབ་སྲིད་ཀྱི་དགོས་མཁོ་ཆེད་དམ་ཡང་ན་རང་གི་ཆབ་སྲིད་ལངས་ཕྱོགས་ཆེད་མིན་པར་ཕུགས་རྒྱང་རིང་པོའི་གནས་ཚུལ་ལ་གཟིགས་ནས་གནང་དགོས་ཡོད། ཡོང་ཁུངས། བུ་ཆུང་ཚེ་རིང་གི་ཟིན་བྲིས་དྲ་བ། རང་ལུས་མེ་སྲེག་